བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་4པའི་ཚེས་པ་20དང་། ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་29གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་རྒྱ་གར་བྱང་ཤར་བོད་དོན་ཞུ་གཏུག་གི་ལས་འགུལ་ཡོངས་སུ་མཇུག་སྒྲིལ་འདུག་ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་དུ་ལས་འགུལ་མཐའ་མ་དེ་མེ་གྷ་ལ་ཡའི་མངའ་སྡེའི་རྒྱལ་ས་ཤི་ལོང་སུ་གནང་ཡོད་པ་རེད། ས་ཁུལ་འདིར་ཕྱི་ཚེས་23ཉིན་ལས་འགུལ་འགོ་བཙུགས་ནས་ཕྱི་ཚེས་27གཟའ་ཟླ་བའི་བར་ཉི་མ་ལྔའི་རིང་ལ་སྤྱི་འཐུས་པད་མ་འབྱུང་གནས་ལགས་དང་ཤར་གླིང་ཟླ་སྒྲོན་ལགས། དབྱངས་ཅན་སྒྲོལ་དཀར་ལགས་བཅས་ཀྱིས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་རན་ཇིད་ཤེ་ཁར་མུ་ཤ་ཧ་རི་མཆོག་དང་། སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ར་ཝལ་ལིང་ཏོ་མཆོག་མངའ་སྡེ་གྲོས་ཚོགས་ཚོགས་གཞོན་དང་གྲོས་ཚོགས་འཐུས་མི། མངའ་སྡེ་འཕྲོད་བསྟེན་དང་འགྲུལ་བཞུད་བློན་ཆེན། གཞན་ཡང་མངའ་སྡེའི་གཞུང་ཞབས་ཁོངས་ཀྱི་ལས་ཀྱི་སྣེ་མོ་བ་ཁག་ཅིག་སོགས་ཆེས་མཐོའི་དཔོན་རིགས་མང་དག་ཞིག་དང་མཇལ་འཕྲད་ཞུས་ཏེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག་མངའ་སྡེ་ཆེས་མཐོའི་དཔོན་རིགས་ཁོང་རྣམ་པས་ཀྱང་བོད་དོན་གྲོས་ཆོད་འཇོག་ཐབས་སོགས་ཀྱི་ཐོག་ལ་རྒྱབ་སྐྱོར་གཙང་མ་གནང་རྒྱུ་ཡིན་སྐོར་ཡང་གསུངས་འདུག་རྒྱ་གར་བྱང་ཤར་ཁུལ་གྱི་ས་ཁུལ་འདིར་དེ་སྔོན་ཕྱི་ཟླ་དང་པོའི་ནང་བོད་དོན་ཞུ་གཏུག་ལས་འགུལ་ཐེངས་དང་པོ་དེ་གནང་ཡོད་པ་རེད། སྐབས་དེ་དུས་ནུབ་བྷང་གཱལ་དང་ཨུ་ཌི་ཤ། ཆ་ཏིས་གྷར། ཇཱར་ཁཱནྡ་བཅས་མངའ་སྡེ་བཞིའི་ནང་ལས་འགུལ་སྤེལ་ཡོད་པ་རེད། ད་ལན་ས་ཁུལ་འདིར་ལས་འགུལ་ཐེངས་གཉིས་པའི་སྐབས་སུ་འབྲས་ལྗོངས་དང་ཨ་སམ། ཨ་རུ་ན་ཅལ། མེ་གྷ་ལ་ཡ་བཅས་མངའ་སྡེ་བརྒྱད་ལ་སྐོར་སྐྱོད་གནང་འདུག་ཡང་ད་རིང་སྲིད་སྐྱོང་མཆོག་གིས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་དེང་གི་ན་གཞོན་དང་མ་འོངས་པའི་འགོ་ཁྲིད་ཞེས་པའི་ཟབ་སྦྱོང་ནང་བཅར་མཁན་གཞོན་སྐྱེས་ཚོ་ལ་ཕྱག་འཁྱེར་གནང་ཡོད་པ་དང་། སློབ་ཕྲུག་ཚོ་བརྗོད་གཞི་དང་འབྲེལ་ནས་མ་འོངས་པར་འགན་འཁུར་མཁན་གྱི་འགོ་ཁྲིད་ཞིག་བྱེད་རྒྱུར་ཚང་དགོས་པའི་ཆ་རྐྱེན་ཁག་ངོ་སྤྲོད་གནང་འདུག་ཕྱག་ལས་ག་རེ་གནང་བ་ཡིན་པ་ཡིན་ནའི་འཆར་གཞི་ཟེར་མཁན་དེ་དགོས་རེད། ཨིན་ཇི་སྐད་དུ་མ་སོང་ནས་སི་ཊེ་རེ་ཇི་ཡིན་གཅིག་མིན་གཅིག་དགོས་རེད། དེ་ཕུགས་རྒྱང་རིང་པོ་གི། ད་སི་ཊེ་རེ་ཇི་དེ་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་འཆར་གཞི། དེ་ཡིན་པ་ཡིན་ན་འདི་ལ་དང་པོ་གཞི་བཞག་ས་ཅིག་དགོས་རེད། ལྟ་གྲུབ། དེ་མིན་ན་ཝེ་ལིའུ་ཟེར་ནའི་རེད། པི་རིན་སི་པལ་གཞི་བཞག་ས་ཅིག་དགོས་རེད། འདི་སྒང་ལ་འདི་ནི་ཡང་ལག་ལེན་བསྟར་ཡག་འཆར་གཞི་དེ་དགོས་ཀྱི་རེད། པི་ལེ་ནིང་ཟེར་གྱི་རེད་བ། དེ་ནས་ཨ་ནི་ལག་ལེན་བསྟར་ཡག་དེ་རེད། སི་ཊེ་རེ་ཇི་ལ་དང་པོ་པི་རིན་སི་པལ་ཝེ་ལིའུ། འདི་སྒང་ལ་ཨ་ནི་པི་ལེ་ནིང་། ཨ་ནི་འདི་ཨེག་ཛི་ཀིའུ་ཤན། དེ་གས་དེ་མེད་པ་ཡིན་ན་ཨ་ནི་ཁོ་ཉིན་རེ་ཉིན་རེ་ཉིན་རེ་ཕྱག་ལས་གནང་གིན་གནང་གིན་ཐེབས་པ་ཡིན་པ་ཡིན་ན་ཨ་ནི་མཚམས་མཚམས་དཀའ་ངལ་འཕྲད་ཡོང་གི་རེད། མཚམས་མཚམས་ཡང་འགོག་རྐྱེན་དེ་འདྲས་ཡོང་གི་རེད། མཚམས་མཚམས་ཡང་ཁོ་ཕྱག་ལས་གནང་ཡོང་དུས་ཐེ་ཚོམ་སྐྱེ་དགོས་པ་དེ་འདྲས་ཡོང་གི་རེད། མཚམས་མཚམས་ནོར་འཁྲུལ་ཤོར་གི་རེད། སྤྱི་ཡོངས་ཀྱི་བསམ་བློ་འཁྱེར་བྱས་འཆར་གཞི་འདི་བྱས། འདི་ལ་ནི་ཁོ་ལྟ་གྲུབ་གཞི་བཞག་པའི་ཐོག་ནས་འདི་འདྲ་ཡོད་པ་ཡིན་ན་ཨ་ནི་ལག་ལེན་བསྟར་བའི་སྐབས་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། མ་འགྲུབ་པ་ཡོང་སྲིད་ཀྱི་རེད། ཡིན་ནའི་སྤྱི་ཡོངས་ཀྱི་འཆར་གཞི་འདི་མཁྱེན་པ་ཡིན་དུས་སྐབས་ལ་ཨ་ནི་ལག་ལེན་བསྟར་དུས་སྐབས་ལ་གལ་ཆེ་ཤོས་ག་རེ་ཟེར་ན་བློ་འདི་བདེ་པོ་ཡོང་གི་རེད། གང་ཟེར་སྤྱི་ཡོངས་ཀྱི་ས་བཀྲ་དང་མ་སོང་ནས་ཡོད་དུས་སྐབས་ལ་ད་ང་སྤྱི་ཡོངས་འཆར་གཞི་འདི་འདྲ་ཅིག་ཡོད། འདི་ལ་ལྟ་གྲུབ་ཡོད། ལག་ལེན་བསྟར་ཡག་གི་ཞིབ་ཕྲའི་འཆར་གཞི་དེ་འདྲས་ཡོད། ལག་ལེན་བསྟར་འགྲོ་གི་ཡོད། བསྟར་འགྲོ་བའི་སྐབས་ལ་འགྲོ་མ་འགྲོ་དེ་དུས་སྐབས་ལ་ཡང་ཨིན་ཇི་སྐད་དུ་མ་སོང་ཨིམ་པྲོ་ཝའི་སི་བྱས་བྱས་འགྱུར་བ་གཏང་གི་གཏང་གི། སྐབས་དང་དུས་གནས་སྟངས་ལ་དཔག་པའི་འགྱུར་བ་གཏང་གི་གཏང་གི་ལག་ལེན་བསྟར་ཡག་དེ་ལ་ཐུགས་ཕན་གསོས་ཀྱི་རེད། ཡང་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་ནང་བོད་པའི་སློབ་གྲྭ་ཁག་16ནས་སེ་ལ་ཀུའི་བོད་ཁྱིམ་དང་། ཀི་ལེ་མེན་ཊའུན་དོན་གྲུབ་གླིང་ནེ་རུ་དྲན་རྟེན་སློབ་གྲྭ། གོ་པལ་པུར་བོད་ཁྱིམ་བཅས་སློབ་གྲྭ་གསུམ་ཡིག་རྒྱུགས་འཕྲོད་ཚད་100%ལོན་འདུག་ཡང་སློབ་ཕྲུག་སྒེར་སོ་སོའི་ཡིག་རྒྱུགས་གྲུབ་འབྲས་ནང་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་ནང་95.4%ལོན་ནས་འདི་ལོའི་བོད་པའི་སློབ་གྲྭ་ཁག་གི་ནང་ནས་བརྒྱ་ཆ་མཐོ་ཤོས་དེ་ལོན་འདུག་དེ་ཙམ་དུ་མ་ཟད་བསྟན་འཛིན་ཆོས་སྐྱིད་ལགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་གསར་པའི་ཁོངས་ལ་སྲིད་སྐྱོང་སློབ་ཡོན་ཐོབ་མཁན་དང་པོ་དེ་ཡང་ཆགས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཀྱང་དེ་རིང་བསྟན་འཛིན་ཆོས་སྐྱིད་ལགས་ལ་འཚམས་འདྲི་གནང་འདུག་ཁ་སང་རྣམ་པ་ཚོས་གསན་ཡོད་ཀྱི་རེད། འཛིན་གྲྭ་12ཀྱི་ཡིག་ཚད་དེའི་བརྒྱུད་འདི་གསལ་བསྒྲགས་བྱུང་བ་རེད། འདི་ནང་ནས་སྤྱི་ཡོངས་ནས་དམིགས་བསལ་སློབ་ཕྲུག་སྒེར་ཐོག་ནས་ད་ལན་ཡིག་ཚད་ཡག་པོ་ཞེ་དྲག་བཏང་གནང་ཤག་བརྒྱ་ཆ་རག་མཁན་མཐོ་རུ། བརྒྱ་ཆ་མཐོ་བོ་རག་མཁན་མང་པོ་ཞེ་དྲག་བྱུང་ཤག་འདི་ནང་ནས་རྣམ་པ་ཚང་མ་མཁྱེན་མདོག་ཁ་པོ་རེད། ང་ཚོའི་བཙན་བྱོལ་ལོ་རྒྱུས་ནང་བོད་མི་སྤྱི་ཚོགས་དང་གཏན་འཇགས་སློབ་གྲྭ་ཁག་ནང་ནས་བརྒྱ་ཆ་95རག་མཁན་ཐོག་མ་དེ་མ་སུ་རི་བོད་ཁྱིམ་ནས་ཡིན་མཁན་བསྟན་འཛིན་ཆོས་སྐྱིད་ལགས་བྱུང་ཤག་ འདི་ནང་ནས་ཁོ་རང་བརྒྱ་ཆ་95དང་ཚེག་4་དེ་སྤྱི་ཚོགས་ཚན་རིག་ལ་ཡིན་དུས་སྐབས་ལ་དངོས་གནས་རང་ཡག་པོ་ཞེ་དྲག་བྱུང་ཤག་དེ་ཡིན་པའི་ཐོག་ནས་ནི་ཡང་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་ག་ནང་བཞིན་བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་བྱས་ཅིག་གསལ་བསྒྲགས་བྱས་ཡོད་རེད། འདི་ནང་ནས་སློབ་ཡོན་ཡིན་ན་ཡང་གང་ལ་གང་འཚམ་ཞིག་སྤར་ཡོད་རེད། ཡོད་པའི་ནང་ནས་བརྒྱ་ཆ་95གོང་ལ་བརྒྱ་ཆ་ལོན་མཁན་ཡོད་པ་ཡིན་ན་ཁོ་རང་ཚོ་ལ་འབུམ་1ཡོད་བྱས་བྱས་གསལ་བསྒྲགས་བྱས་བྱས་ཟླ་བ་འགའ་ཤས་ཤིག་འགྲོ་གི་ཡོད་རེད་དེ། རྟེན་འབྲེལ་དང་སྦྲགས་ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཨ་ནི་བརྒྱ་ཆ་95ལྷག་ཙམ་ལེན་འདི་ཨ་ནི་ཁོ་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་བྱས་བྱས་ང་ཡང་ཤེས་རིག་གི་འགན་ཡོད་ཡོད་དུས་སྐབས་ལ་ད་ལས་ད་རང་ཞོགས་ཀས་སེམས་པ་འདི་ཡང་དགའ་སང་སང་བྱས་བསྡད་ཡོད་ཞེས་ཞུ་ཡ་ཡིན། སློབ་ཡོན་གསར་བ་དེ་ནི་འཛིན་རིམ་12ཀྱི་རྒྱལ་ཡོངས་རྒྱུགས་སྤྲོད་སྐབས་ཕྱོགས་བསྡོམས་བརྒྱ་ཆ་95ཡན་ལོན་མཁན་སུ་ཡིན་ལ་སློབ་ཡོན་དེ་གནང་གི་ཡོད་པ་རེད། སློབ་ཡོན་དེར་ཧིན་སྒོར་འབུམ་1ཡོད་པ་རེད། འདི་ནི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ལ་ཞལ་པར་བརྒྱུད་ཁོ་མོའི་ཚོར་སྣང་སྐོར་བཅར་འདྲི་བྱས་པར། ཁོང་གི་རྩ་བའི་ཡིག་རྒྱུགས་གྲུབ་འབྲས་ཀྱི་བརྒྱ་ཆ་ཁོ་མོས་རེ་བ་བྱས་པ་ནང་ལྟར་འདོད་བློ་ཁེངས་པ་བྱུང་མེད་ན་ཡང་། ཁོང་རང་ཉིད་ཀྱི་ཕ་ཡི་འདོད་དོན་དེ་འགྲུབ་ཐུབ་པ་བྱུང་ཡོད་ཅེས་དང་། འབྲེལ་ཡོད་སློབ་མ་མ་སུ་རི་བོད་ཁྱིམ་དང་ནང་མི་བཅས་ལ་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་འདུག་གྲུབ་འབྲས་འདི་ཡག་པོ་ཐོན་འདུག་བ་འདུག་ཚོ་ཡག་པོ་ཞིག་ཐོན་འདུག་དེ་གའི་ཚང་མ་ག་རེ་རེད་བསམ་གི་འདུག་ན། ཨ་ནི་སོ་སོ་གི་དཀའ་ལས་རྒྱག་རྒྱུ་དང་། ང་ཚོ་བོད་གཞུང་གི་ད་དེ་གའི་facilities་དེ་གའི་མཐུན་རྐྱེན་དེ་གའི་ཚང་མ་མཐུན་རྐྱེན་དང་། ཨ་ནི་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ལས་བྱེད་རྣམ་པ་ཡིས་སོ་སོ་ལ་རོགས་རམ་གནང་རྒྱུ་དང་དེ་གའི་ཚང་མ་བཀའ་དྲིན་ཡིན་བསམ་གི། རྩ་བའི་འདི་ལོའི་CBSE་ཞེས་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱིས་ཕྱི་ལོ་2013ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ཁྱོན་བོད་པའི་སློབ་གྲྭ་ཁག་16ནས་སློབ་མ་1616འཛུལ་ཞུགས་བྱས་ཡོད་པ་རེད། དེའི་ཁོངས་ནས་སློབ་ཕྲུག་གྲངས་1411ཡིག་རྒྱུགས་འཕྲོད་ནས་ཁྱོན་ཡོངས་ཀྱི་བོད་རིགས་སློབ་གྲྭའི་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་87དང་ཚེག་3རེད་འདུག་དེ་ནི་རྒྱ་གར་རྒྱལ་ཡོངས་ཀྱི་སློབ་ཕྲུག་ཡིག་རྒྱུགས་འཕྲོད་ཚད་དང་བསྡུར་བ་ཡིན་ན། བརྒྱ་ཆ་5མ་ཟིན་ཙམ་ཞིག་མཐོ་བ་ལོན་ཐུབ་པ་བྱུང་ཡོད་ན་ཡང་། བོད་རིགས་སློབ་གྲྭའི་སྔ་ལོའི་ཡིག་རྒྱུགས་གྲུབ་འབྲས་དང་བརྩིས་པ་ཡིན་ན་བརྒྱ་ཆ་5ལས་ལྷག་པ་མར་ཆག་པའི་གནས་སྟངས་ཆགས་འདུག་འདི་ལོའི་ཡིག་རྒྱུགས་གྲུབ་འབྲས་ཉེ་ཆར་ཕྱི་ཚེས་27ཉིན་གྱི་སྔ་དྲོ་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་པ་རེད། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་རྒྱ་གར་བྱང་ཤར་རྡོ་རྗེ་གླིང་ས་གནས་བོད་མི་ཚོར་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་ནང་གི་ཆབ་སྲིད་དམ་དྲག་དང་། དཔལ་འབྱོར་ཟུར་ཕུད། རིག་གཞུང་རྩ་གཏོར། ཁོར་ཡུག་གཏོར་བཤིག་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་རིན་པོ་ཆེ་མཆོག་གིས་ཁུལ་དེ་ཡི་མང་ཚོགས་ལ་སོ་སོའི་སློབ་ཕྲུག་ཚོར་བོད་སྐད་ཤོད་རྒྱུ་དང་བོད་ཡིག་སྦྱང་རྒྱུ་གལ་ཆེན་པོ་ཡིན་པའི་ཐོག་ལ་ཡང་གསུང་བཤད་གནང་འདུག་གསུང་བཤད་ལས་རིམ་དེ་ས་གནས་འགོ་འཛིན་ལས་ཁུངས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4པའི་ཚེས་21དང་ཕྱི་ཟླ་5པའི་ཚེས་30། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་གནས། འབྱུང་འཕྲོད་ས་རླུང་བཅས། འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་དུས་རྒྱུན་གྱི་ཕྱག་ལས་གནང་བསྡད་མ་གཏོགས་གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན་ཁྱིམ་ཚང་གསར་དུ་བཟུང་བ་དང་། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ཟོར་བརྒྱབ་པ། རི་མགོར་དར་ལྕོག་བཙུགས་པ་སོགས་ལ་ངན་པ་མ་ཟད། ཡང་དེ་བཞིན་ཉིན་འདིར་སྡེ་ཁྲི་དང་མགྲོན་གྱི་སྣམ་བུ་འཁེལ་བའི་ནད་པར་གཤག་བཅོས་བཏང་བ་དང་། གཏར་སྲེག་བྱེད་པ། ཁྱིམ་དུ་དགའ་བོ་ཉིད་དུ་མགྲོན་འདུག་བྱེད་པ་བཅས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། བོད་ཟླ་4པའི་ཚེས་22དང་། ཕྱི་ཟླ་5པའི་ཚེས་31། རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་ཇི་བཞིན་འབྱུང་འཕྲོད་ས་གཉིས་བཅས། འཕྲོད་སྦྱོར་བཟང་བ་ཡིན། དེ་ཡིན་དུས། སྤྱིར་ལས་དོན་ཕལ་ཆེ་ཉིན་འདིར་གནང་ན་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡས། ཞིང་ཁ་བཏབ་ཡས། རི་མགོར་རླུང་རྟ་བཙུགས་པ། རབ་ཏུ་བྱུང་བ་དང་བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཚོང་གི་སྣམ་བུ་འཁེལ་གྱི་འདུག་ན། ཚོང་ལས་རིགས་འཛེམ་དགོས། དཔེར་ན། ཚོང་ཁང་གསར་པ་དབུ་འབྱེད་གནང་རྒྱུ་དང་། གཞན་ཡང་ཉོ་ཚོང་ཆེན་པོ་རིགས་ལ་འཛེམ་དགོས། གལ་ཏེ་ཉིན་འདིར་ཚོང་ལས་གལ་ཆེའི་རིགས་མ་བྱས་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། ཐུགས་རྗེ་གནང་།